བསམ་བློ་ཡག་པོ་བཏང་ན་མི་ནོར་གི་མ་རེད། ཡ། ད་ག་རེ་ལབ་ཀྱི་ཡིན་པ་ལབ་དུས་བྱས། ང་ཚོ་ག་རེ། ད་དངོས་པོའི་དཔེ་རེད་བ། འོ་ཡ་ཚེ་བརྟན་ཞབས་དྲུང་གི་དཔེ་བརྗོད་རེད་འདུག་ད། རེད་པས། ད་དངོས་པོའི་དཔེ་རེད་པས། འོ་ཡ། ཚེ་བརྟན་ཞབས་དྲུང་གི་དཔེ་བརྗོད། དེ་བྲིས་བཞག་གི་ད། གནམ་འོག་འདི་ན། ཤེས་བྱའི་གནས་མང་ཡང་། བཟོ་རིག་ལག་རྩལ་མཁན་ལ་སུ་ཡིས་འགྲན། བཟོ་རིག་ལག་རྩལ་མཁན་ལ་སུ་ཡིས་འགྲན་བྱས། མཚན་གུང་འོད་ལྡན་རྒྱུ་སྐར་མང་ན་ཡང་། མཚན་གུང་འོད་ལྡན་རྒྱུ་སྐར་མང་ན་ཡང་། ཉ་རྒྱས་རི་བོང་ཅན་ལ་འགྲན་ནུས་སུ། རི་བོང་ཅན་ལ་འགྲན་ནུས་སུ་ཟེར། ད་སྐད་ཆ་ག་རེ་རེད་ཟེར་ན། ཟླ་བ་དངོས་པོའི་དཔེ། གནམ་འོག་འདི་ན་ཤེས་བྱའི་གནས་མང་ཡང་། བཟོ་རིག་ལག་རྩལ་མཁན་ལ་སུ་ཡིས་འགྲན། ད་གནམ་འདི་གི་འོག་ལ་ཡ། ལབ་ན་འདྲ། ས་ཆེན་པོ་འདིའི་སྟེང་ལ་ལབ་པ་ཡིན་ན་འདྲ། རེད་བ། ཨ་ནི། ཤེས་བྱའི་རྣམ་གྲངས་མང་པོ་ཞེ་དྲག་ཡོད་རེད། ཤེས་བྱའི་རྣམ་གྲངས་མང་པོ་ཞེ་དྲག་ཡོད་རེད་བ། ནམ་རྒྱུན་ང་རང་ཚོ་ཡོངས་གྲགས་རིག་གནས་ལྔ། རིག་པའི་གནས་ལྔ་ལབ་ཡ། རེད་བ། བྱས་ཙང་། ད་དེང་སང་བཟོ་རིག་ཁོ་ར་མང་པོ་ཞེ་དྲག་ཡོད་རེད་བ། བྱས་ཙང་ཤེས་བྱའི་སྦྱང་དགོས་ཡ་གི་ཤེས་བྱའི་གནས། སློབ་སྦྱོང་སྦྱང་ཡ་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་ལས། བཟོ་རིག་ལག་རྩལ་མཁན་ལ་སུ་ཡིས་འགྲན། ད་བཟོ་རིག་དེ་གཙོ་བོ་འདི་ལ་གོ་ན་ཡིན་གྱི་རེད་བ། ཚན་རིག་གི་ལག་རྩལ་དེ་ཚོ་ལ་ཡ། སུ་ཡིས་འགྲན་བསྡུར་བྱེད་ཐུབ་ཀྱི་རེད། བྱེད་ཐུབ་ཀྱི་མ་རེད་བ། ཤེས་བྱའི་གནས་གཞན་པ་ལ་མཁས་པ་དེ་གིས་ཚན་རིག་པའི་བཟོ་བོའི་ལག་རྩལ་ལ་མཁས་པ་དེ་ལ་འགྲན་བསྡུར་བྱེད་ཐུབ་ཀྱི་མ་རེད་ཅེས། མཚན་གུང་འོད་ལྡན་རྒྱུ་སྐར་མང་ན་ཡང་། ཉ་རྒྱས་རི་བོང་ཅན་ལ་འགྲན་ནུས་སུ་ཟེར། མཚན་ནག་གུང་ལ་ཡ། སྐར་མའི་ཚོགས་མང་པོ་ཞེ་པོ་ཅིག་ཤར་ཡོད་པ་ཡིན་ནའི་ལས། རེད་བ། ཉ་རྒྱས་རི་བོང་ཅན་ལ་འགྲན་ནུས་སུ། རི་བོང་ཅན་ཟེར་དུས་ཟླ་བ་བྱས། ཟླ་བའི་མངོན་བརྗོད་རེད་ད། ཉ་རྒྱས་ཟེར་དུས་ཙམ་པ་ལ་ཡ། ཟླ་བ་ཉ་གང་བ་ཟེར་དགོས་རེད་བ། ཟླ་བ་ཉ་གང་བ། 15འི་ཟླ་བ། ད་15འི་ཟླ་བ་ཡིན་ན་རེད་མེད་ན་རེད་རེད་བ། གང་ལྟར་ཟླ་བ་ལ་ཡ་འགྲན་བསྡུར་བྱེད་ཐུབ་མཁན་གྱི་འོད་ཅིག་སྐར་མ་ལ་ཡོད་མ་རེད་བ། བྱས་ཙང་ཉ་རྒྱས་རི་བོང་ཅན་ལ་འགྲན་ནུས་སུ་ཟེར། ད་འདུག་ཟེར་དུས་ཟླ་བ་དངོས་པོའི་དཔེ་དེ་ལ་གཟིགས་དང་། དོན་འདི་བྱས་དཔེ་འདི་རེད་བ། དཔེ་འདི། གནམ་འོག་འདིའི་ནང་ལ་ཤེས་བྱའི་གནས་མང་པོ་ཡོད་རེད་དེ། བཟོ་བོའི་ཚན་རིག་མཁས་པ་ལ་འགྲན་བསྡུར་བྱེད་ཐུབ་མཁན་ཡོད་མ་རེད་བྱས། དེའི་རྒྱུ་མཚན་ལ་ཡ། འོག་གི་དཔེ་དེ་དྲང་གི་ཡོད་མ་རེད། རེད་བ། འདི་ཁོ་རང་དོན་འདི་བྱས། དོན་དེ་དང་མཚུངས་པའི། དེ་དང་འདྲ་བའི་དཔེ་ཅིག་གཤམ་ལ་མར་བཀོད་བཞག་པ་རེད། རེད་བ། སྐར་མ་མང་པོ་ཞེ་པོ་ཅིག་ཡོད་པ་ཡིན་ནའི་ལས། ཟླ་བ་ལ་འགྲན་བསྡུར་བྱེད་ཐུབ་མཁན་ཅི་ཡང་ཡོད་མ་རེད་བ་ལབ་བཞག་པ་རེད། དེ་དང་འདྲ་བའི་དཔེ་ཅིག་བཀོད་སོང་ང་། འདུག་སེ་རེད། རེད་མ་གཏོགས་གཤམ་གྱི་དཔེ་དེ་གང་གི་དོན་སྒྲུབ་བྱེད་ལ་ཡ་བཀོད་ཀྱི་ཡོད་མ་རེད། བྱས་ཙང་ད་ཁོ་གཉིས་མཚུངས་པ་དེ་ཁོ་གཉིས་འདྲ་པོ་འདུག་མཚུངས་པ་ཟེར་བྱེད་ཀྱི་སྒྲ་དང་བཅས་ནི་ལབ་ཀྱི་མ་རེད། ཡིན་ནའི་ལས་ཁོ་གཉིས་མཚུངས་པ་དེ་ཤུགས་ལ་གོ་འགྲོ་གི་རེད་བ། འོ་འདུག་སེ་རེད། མཁྱེན་སོང་ང་། ཨོ་ཡ། ད་ག་ནས་ཟེར་ག་མ་འབྱོར་བ་དེ་གཅིག་འདུག་ད། གནས་ཀུན་མཁྱེན་པས་སྨྲ་མཁས་མང་ན་ཡང་། སྐད་གཉིས་སྨྲ་བ་ཁྱོད་ལ་འགྲན་ནུས་སུ། ད་དེ་བྲིས་འོ་རེད། བྲིས་འོ་མ་རེད། བྲིས་དགོས་ན་འདིར་བྲིས་བཞག་པ་རེད། བསེ་ཚང་བློ་བཟང་དཔལ་ལྡན་གྱི་རེད། གནས་ཀུན་མཁྱེན་པས་སྨྲ་མཁས་མང་ན་ཡང་། གནས་ཀུན་མཁྱེན་པས། གནས་ཀུན་མཁྱེན་པས་ མ་མཁས། མང་ན་ཡང་ངང་གཅིག་པ་རེད་བ། མང་ན། གནས་ཀུན་མཁྱེན་པའི་མ་མཁས་མང་ན་ཡང་དེ་ཞུ་ད། ཨ་ནི་ག་རེ། སྐད་གཉིས་སྨྲ་བ་ཁྱོད་ལ་འགྲན་ནུས་སུ། སྐད་གཉིས་སྨྲ། སྐད་གཉིས་སྨྲ་བ་ཁྱོད་ལ་འགྲན་ནུས་སུ་བྱས། ནི་ག་རེ། ལྷ་ལམ་རྒྱུ་སྐར་བྱེ་བས་མངོན་མཛེས་ཀྱང་། ལྷ་ལམ་རྒྱུ་སྐར་བྱེ་བས་ མངོན་མཛེས་ཀྱང་། ཨ་ནི། ཆུ་ཤེལ་དཀྱིལ་འཁོར་གཉིས་པ་གང་ན་མཆིས། ཆུ་ཤེལ་དཀྱིལ་འཁོར་གཉིས་པ་གང་ན། མཆིས། འདུག་སེ་ལབ་དུས། གཅིག་པ་གཅིག་རྐྱང་ལབ་ཀྱི་འདུག་ག། གནས་ཀུན་མཁྱེན་པའི་མ་མཁས་མང་ན་ཡང་། ཤེས་བྱ་རིག་པའི་གནས་ཆ་ཚང་མཁྱེན་བྱས་བྱས་མ། སློབ་ཁྲིད་གནང་སྟངས་ལ་མཁས་པ་ཞེ་པོ་ཅིག་ཡིན་བསྡད་པ་དེ་འདྲའི་མང་པོ་ཞེ་པོ་ཡོད་རེད། རེད་བ། སྨྲ་བ་མཁས་པ་དེ་འདྲ་མང་པོ་ཡོད་ན་ཡང་། སྐད་གཉིས་སྨྲ་བ་ཁྱོད་ལ་འགྲན་ནུས་སུ། སྐད་གཉིས་སྨྲ་བ་ད་སུ་ཡིན་ན། ལོ་ཙཱ་བ། བོད་ཀྱི་ལོ་ཙཱ་བ། སྐབས་སུ་བབ་པའི་ལོ་ཙཱ་བ་སུ་ལ་གོ་གི་ཡོད་ན་ངས་མི་ཤེས་ད། རེད་བ། ང་ཚོ་བོད་ཀྱི་ལོ་ཙཱ་བ་མང་པོ་ཞེ་དྲག་བྱུང་རེད་བ། འོ་ཡ། ང་རང་ཚོའི་བོད་ཀྱི་ལོ་ཙཱ་བ་སྤྱི་ཡོངས་ལ་ཡིན་པ་ཆ་བཞག་རེད་བ། སྐད་གཉིས་སྨྲ་བ། ཡང་ན་སྐབས་དེ་ལ་ཡ། ཤོང་སྟོན་ལོ་ཙཱ་བ་སྦྱར་ན་རེད་བ། བྱས་ཙང་། སྐད་གཉིས་སྨྲ་བ་ཁྱེད་རང་ལ་ཡ། འགྲན་ཟླ་བྱེད་ཐུབ་མཁན་སུ་ཡང་ཡོད་མ་རེད་ཅེས། དཔེ་བྱས་མ་ད་དོན་བྱས། དཔེ་དེ་ལྷ་ལམ་རྒྱུ་སྐར་ཕྲེང་བའི་བྱེ་བས་མངོན་མཛེས་ཀྱང་། ལྷ་ལམ་ཟེར་དུས་ནམ་མཁའ་བྱས། རྒྱུ་སྐར་སྐར་མ་བྱས། བྱེ་བ་ཟེར་ན་གྲངས་ཀ་མང་པོའི་དོན་དག་བྱས། མངོན་པར་མཛེས་པ་བྱས་པ་ཡིན་ན་ལས། ནམ་མཁའ་དེ་སྐར་མ་བྱེ་བའི་ཚོགས་ཀྱིས་མངོན་པར་མཛེས་པ་བྱས་ན་བ་ཡིན་ན་ལས། ཆུ་ཤེལ་དཀྱིལ་འཁོར་གཉིས་པར། ཨ་ནི་ག་རེ། གང་ན་མཆིས། ཆུ་ཤེལ་དཀྱིལ་འཁོར་གཉིས་པ་དེ་ཟླ་བ་ཡིན་གྱི་རེད་བ། ཟླ་བ་ལ་འགྲན་བསྡུར་བྱེད་ཐུབ་མཁན་སྐར་མ་གཅིག་ཀྱང་ཡོད་མ་རེད། ད་དཔེ་འདི་དང་དོན། དཔེ་འདི་གི་སྒྲུབ་བྱེད་ལ་ཡང་། རེད་བ། སྐད་གཉིས་སྨྲ་བ་ཁྱེད་རང་ལས་ལྷག་ག་སུ་ཡང་ཡོད་མ་རེད་ཞེས་པ་དེའི་སྒྲུབ་བྱེད་ལ་ཡང་དཔེ་དེ་དྲང་གི་ཡོད་མ་རེད། རེད་བ། དོན་འདི་དང་འདྲ་བའི་དཔེ་ཅིག་བཀོད། ཁོ་གཉིས་འདྲ་བ་དེ་ཤུགས་ལ་རྟོགས་བྱ་བཞག་པ་རེད། འོ་འདུག་སེ་རེད་ད། ང་ཚོ་འདི་ཕར་བསུབ། མཁྱེན་སོང་། ད་འདི་ན་མ་མཁྱེན་ཡ་གནས་སྟངས་གང་ཡང་ཡོད་མ་རེད་བ། ཡ་ད་མ་མཁྱེན་ཡ་གར་འདུག། གནམ་འོག་ཟེར་ཙམ་པ་ས་ཡི་གོ་ལ་དེ་བྱས། གཞན་པ་གང་ཡང་མི་འདུག་བ། དེའི་སྒང་ལ་ཡ། ཨ་ནི། མཚན་ནག་གུང་ལ། འོད་དང་ལྡན་པའི་རྒྱུ་སྐར་མང་ན་ཡང་། ཉ་རྒྱས་རི་བོང་ཅན་ཟེར་དུས་ཟླ་བ་བྱས། ཟླ་བ་ཉ་རྒྱས་པ་རེད་བ། འདི་ལ་ཡང་མ་མཁྱེན་པ་ག་འདུག། གང་ཡང་མི་འདུག་བ། གནས་ཀུན་མཁྱེན་པའི་མ་མཁས་མང་ན་ཡང་། སྐད་གཉིས་སྨྲ་བ་ཁྱོད་ལ་རེ། ལྷ་ལམ་ཟེར་དུས་ནམ་མཁའ་བྱས། གཞན་པ་མ་མཁྱེན་པ་མི་འདུག་བ། འོ་ཡ། ཆུ་ཤེལ་དཀྱིལ་འཁོར་གཉིས་པ་ཟེར་དུས་ཟླ་བ་ལ་གོ་ཤ་འདུག་རེད་བ། དཔེ་བརྗོད་དེ་འདུག་བྲིས་ན་ད་ལྟ་ག་རེ་རེད། ཟླ་བ་དངོས་པོ་རེད་བ། ཞི་བདེའི་དེད་དཔོན་མིང་འཛིན། ཞི་བདེའི་དེད་དཔོན་མིང་འཛིན་མང་ན་ཡང་བྱས། ཕྱག་ན་པདྨོ་ཁྱེད་ལས་ལྷག་པར་སུ། མཁྱེན་སོང་ངས། སྨག་མུན་འཇོམས་པའི་སྐར་ཚོགས་མང་ན་ཡང་། རེད་བ། ཨ་ནི། རྟ་བདུན་དབང་པོར་འགྲན་ནུས། སུ་ཞིག་ལབ་ན་ཏག་ཏག་དེ་ཡང་ཅི་ཞིག་ལབ་ཞུ་ར། ཅི་ཞིག་ཡོད། འོ་འདི་ལྟ་བུ། ཞི་བདེའི་དེད་དཔོན། རེད་བ། འཛམ་གླིང་ཞི་བདེའི་དབུ་ཁྲིད་རེད་ཅེས་གཟེངས་རྟགས་བཞེས་མཁན་ཞི་བདེའི་དེད་དཔོན་མིང་འཛིན་མཁན་མང་པོ་ཡོད་རེད་ཅེས། ཞི་བདེའི་དེད་དཔོན་མིང་འཛིན་མང་ན་ཡང་། ཕྱག་ན་པདྨོ་ཁྱེད་ལས་ལྷག་པར་སུ་ལྟ་བུ། རྒྱལ་བ་ཐམས་ཅད་མཁྱེན་པ་ལས་ལྷག་པའི་ཨ་ནི་ཞི་བདེའི་དེད་དཔོན་གྱི་དབུ་ཁྲིད་ཡོད་མ་རེད། ད་སྨག་མུན་འཇོམས་པ། དེ་སྨག་ཟེར་དེ་དང་མུན་པ་ཟེར་དེ་ཁྱད་པར་ཏོག་ཙམ་ཡོད་རེད། མུན་པ་ཟེར་དེ་སྤྱིར་བཏང་རེད། སྤྱིར་བཏང་གི་ནག་ཁུང་དེ་རེད། སྨག་ཟེར་དེ་ཧང་སང་ཡག་གི་ནག་ཁུང་ཤུགས་ཆེན་པོ། མཚན་ནག་ཁུང་ལ་ཡ། སྐར་མ་མེད་པ། ཟླ་བ་མེད་པ། རེད་བ། སྐར་མ་དང་ཟླ་བའི་འོད་དང་སྐར་མའི་འོད་གང་ཡང་མེད་པ། སྨུག་པ། ཞུ་གི་རེད། སྤྲིན་པ་ནག་པོ་ནག་རྐྱང་ཅིག་འཁྲིགས་བྱས་ཀྱི་ནག་ཁུང་རྦད་མ་མཐོང་ཡ་ཆགས་ཀྱི་རེད། སྐབས་དེ་དུས་སྨག་ཟེར་བ་རེད། སྨག་རུམ། བྱས་ཙང་སྨག་དང་མུན་པ་འཇོམས་པའི་སྐར་ཚོགས་མང་པོ་ཡོད་པ་ཡིན་ནའི་ལས། རྟ་བདུན་དབང་པོ། ཉི་མ་རེད་བ། ཉི་མ་ལ་འགྲན་པ་སུ་ཞིག་ཡོད་རེད། ཡོད་མ་རེད་བ། བྱས་ཙང་འོག་གི་དཔེ་འདི་གཉིས། གོང་གི་དཔེ་འདི་གི་སྒྲུབ་བྱེད་ལ་འགྲོ་གི་ཡོད་མ་རེད། དོན་འདི་དང་འདྲ་བའི་དཔེ་གཅིག་དེ་ཀུན། ཤུགས་ལ་ཁོ་གཉིས་མཚུངས་པ་བསྟན་དགོས་རེད། ཤུགས་ལ་ཁོ་གཉིས་མཚུངས་སྟངས་ག་རེ་ཟེར་ན། སྐར་མའི་འོད་ག་ཚད་མང་པོ་ཡོད་པ་ཡིན་ནའི་ལས། མུན་པ་དང་སྨག་དང་མུན་པ་འཇོམས་པ་ལ་ཡ་ཉི་མ་ལ་འགྲན་བསྡུར་བྱེད་མི་ཐུབ་པ་ནང་བཞིན། ཨ་ནི་ཞི་བདེའི་དེད་དཔོན་གྱི་མིང་འཛིན་པ་མང་པོ་ཡོད་པ་ཡིན་ནའི་ལས། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ་ལ་ཡ་འགྲན་བསྡུར་བྱེད་ཐུབ་མཁན་ཡོད་མ་རེད་ཅེས། ཤུགས་ལ་ཡ་ཁོ་གཉིས་མཚུངས་པ་དེ་གོ་གི་རེད་ཅེས། དངོས་སུ། རེད་བ། དེ་གཉིས་མཚུངས་པ་དེ་ལབ་ཀྱི་ཡོད་མ་རེད། འདུག་ཟེར། ད་ཤུགས་ལ་ཟེར་ན་མཁྱེན་གྱི་འདུག་གས། སྒྲ་དེ་གིས་ཤུགས་ལ་གོ་ཤུགས་ལ་གོ་ཟེར་ཏེ། ཤུགས་ལ་གོ་ཟེར་ཙམ་པ་ལ་ཡ། དངོས་སུ་མ་ལབ་པ་ཡིན་ནའི་ལས། ཁོ་རང་བཞིན་གྱིས་གོ་ཡ་ཅིག་ཡོད་རེད་བ། དོན་ལ་ཡ་གོ་ཡ་ཅིག་འོ་འདི་ཟེར་གོ། ཡ། འདི་འགྲིག་སོང་ཨ། ད་ངས་ཤུགས་ལ་ལབ་ཟེར་ཏེ་ཅིག་ལབ་དགོས་ཨ། ཨ་རེ་སྟབས་བདེ་པོ་ཅིག་ལབ་ཀྱི་ད། སྟབས་བདེ་པོ་ཅིག་ལབ་བཞག་ན་ཤུགས་ལ་གོ་ཟེར་ཏེ། སྒྲ་འདི་གིས་མ་བརྗོད་ན་ཡང་གོ་ཡ་ཡོད་རེད་ཟེར། ཤུགས་ལ་གོ་ར། བུད་མེད་དེ་ང་ཡི་ཨ་མ་རེད་ལབ་པ་ཡིན་ན། རེད་བ། ཕ་གིའི་བུད་མེད་དེ་ང་ཡི་ཨ་མ་རེད་ལབ་པ་ཡིན་ན། ཨ་ནི། ཤུགས་ལ་ག་རེ་གོ་ཕྱིན་པ་རེད། འདི། དངོས་སུ་ལབ་དུས་བུད་མེད་དེ་ངའི་ཨ་མ་རེད་ལབ་རེད་བ། མོ་ངའི་ཨ་མ་ཡིན་ལབ་པ་བྱས། མོ་ངའི་ཨ་མ་ཡིན་ལབ་དུས་ཙམ་པ་ལ་ཡ། ང་མོའི་བུ་ཡིན་ལབ་མ་སོང་བ། རེད་དེ། མོ་ངའི་ཨ་མ་ཡིན་ལབ་དུས། ཨ་ནི། ང་མོའི་བུ་ཡིན་པ་འདི་སྐད་ཆ་འདི་ཤུགས་ལ་གོ་ཡོང་། ཚིག་ཟིན་ལ་ཡང་ང་མོའི་བུ་ཡིན་ལབ་ཡོད་མ་རེད་བ། རེད་དེ། མོ་ངའི་ཨ་མ་རེད་ལབ་བཞག་དུས། ཨ་ནི། ང་མོའི་བུ་ཡིན་པ་འདི་ཤུགས་ལ་གོ་ཐུབ་ཀྱི་རེད་བ། སུས་ལབ་པ་ཡིན། བྱས་ཙང་དངོས་སུ་མ་ལབ་པ་ཡིན་ནའི་ལས་གོ་རྒྱུ་རེ་རེ་ཡོད་རེད། ད་འདིའི་སྒང་ལ་སྐད་ཆ་ཞེ་དྲག་ཉག་གི་ཉོག་མང་པོ་ད་ལྟ་རྙོག་དྲ་ཞེ་དྲག་མ་བཤད་པ་བྱས། དང་པོ། ཨ་ལས་ཡ། དངོས་སུ་མ་ལབ་ན་ཡང་གོ་རྒྱུ་ཅིག་ཡོད་རེད་ཟེར་ཡ་རེད། སྒྲ་ཐམས་ཅད་ལ་ཡ་ཤུགས་ལ་གོ་རྒྱུ་རེ་རེ་ཡོད་རེད། ད་འདིར་སྐད་ལ་ཡ། ཚད་མ་རིག་པའི་ནང་ལོགས་ལ་སྐད་ཆ་མང་པོ་བཤད་ཡོད་རེད་བ། སྔོན་ལ་ད་ལྟ་ང་ཚོ་དོན་དག་རགས་པ་འདྲ་པོ་བྱས་ན། འོ་འདི་འདྲའི་ཅིག་སྒྲ་དེ་གིས་དངོས་སུ་མ་ལབ་ན་ཡང་། སྒྲ་དེ་ལབ་པ་ཙམ་གྱིས་ཚིག་ཟིན་ལ་དེ་ལབ་པ་ཡིན་ནའི་གཞན་པ་ཅིག་ལ་ཡང་གོ་རྒྱུ་གཞན་པ་ཞིག་སླེབས་ཀྱི་འདུག་བ། འོ་འདི་ལ་ཡང་ད་དངོས་སུ་མ་ལབ་ན་ཡང་གོ་ཡོང་གི་འདུག་བ། བྱས་ཙང་ཤུགས་ལ་བསྟན་ཟེར་སྐད་ཆ་དེ་ཚོ་འདུག་ཞུ་དགོས་རེད་བྱས། ཡ། ད་ང་ཚོས་འདི་ནས་མར་བྱས་ནས་ད་ངས། འོ་ད་ས་སྐྱ་ལེགས་བཤད་དཔེ་བརྗོད་ཅིག་ལྷག་འདུག་མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཡིན་གྱི་ཆུ་བོ་ཐམས་ཅད་འབབ་ཟེར་ཏེ། ཟླ་བ་དངོས་པོའི་དཔེ། ད་ས་སྐྱ་ལེགས་བཤད་དེ་ཚོ་མགོ་ནས་མཇུག་བར་དུ་ཤུགས་ཆེ་ཟླ་བ་དངོས་པོའི་དཔེ་རེད་བ། ལེགས་བཤད་ཀྱི་བསྟན་བཅོས་དེ་ཚོ་ཤུགས་ཆེ་ཟླ་བ་དངོས་པོའི་དཔེ། སུ་བྷ་ཤིཏ། ལེགས་བཤད་བསྟན་བཅོས་རེད་བ། འོ་འདི་གས་ཤུགས་ཆེ་ཟླ་བ་དངོས་པོའི་དཔེ་ལ་མར་ཡོང་གི་ཡོད་རེད། ཟླ་བ་དངོས་པོའི་དཔེ་ས་སྐྱ་ལེགས་བཤད། ད་རྣམ་པ་ཚོ་མང་པོས་གཟིགས་ཡོད་པ་ཡིན་ན། ཡ། ད་ང་ཚོས་དེ་སྙན་ངག་གི་སློབ་ཚན་དེ་ཞུས་ཚར་བ་རེད་ད། རེད་བ། ད་ཀློག་དེབ་ནང་གི་གང་ཞུས་པ་དེ་གས་གསལ་པོ་འདྲ་ཞུས་ཡོད་བསམས། ད་ཡིན་ནའི་ལས། དེ་ནང་ལ་དཔེ་ཉུང་ཉུང་ཞིག་མ་ཞུས་མི་འདུག་བ། ཆོས་དཔེ་དངོས་དཔེ་བྱས། ཕུལ་བྱུང་དཔེ་བྱས། ཟླ་བ་དངོས་པོའི་དཔེ། དེ་ཙམ་ཞིག་མ་ཞུས་མི་འདུག་བ། ད་ང་ཚོ་དཔེ་རྒྱན་ཁོ་རང་ལ་ཡ་32ཡོད་རེད། ད་འདི་གའི་ཚང་མ་ང་ཚོ་ལེའུ་གཉིས་པའི་ནང་གསེས་རེད། ལེའུ་གཉིས་པ་དོན་རྒྱན་གྱི་སྐབས་དེ་ལ་ཡ། རེད་བ། ད་དོན་རྒྱན་35། རེད་བ། ད་དོན་རྒྱན་དེའི་ནང་ལོགས་ལ་མ་དེ་ནི་དཔེ་རྒྱན་དང་གཟུགས་རྒྱན་ཟེར་ཡ་དེ་ནི་མ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་འདི་ག་དེ་ཞུས་ཚར་བ་བྱས། ད་སྦྱོང་ཚན་དེ་ག་ཞུ་དགོས་རེད། སྦྱོང་ཚན་འདི་ག་དེ་ཨ་ནི་རྣམ་པ་ཚོས་ཀློག་དེབ་ནང་མར་བྲིས་གནང་ཡ་རེད། རེད་བ། སྦྱོང་ཚན་འདི་ངས་ཞུས་བསྡད་པ་ཡིན་ན། ཨ་ནི་ཡང་ག་ཞུ་དགོས་རེད། སློབ་ཕྲུག་ཚོས་བྲིས་ཡ་གི་ཐོབ་ཐང་འཕྲོག་པ་འདྲ་པོ་ཆགས་འགྲོ་གི་རེད་བ། འོ་དེ་ཡ། ད་ད་ལྟ་ངས་དུས་ཚོད་ཏོག་ཙམ་ཅིག་ལེན་པ་ཡིན་ན་རེད་བ། རྒྱན་གཅིག་གཉིས་གཅིག་ལྟ་བུ་ཅིག་རྣམ་པ་ཚོ་ལ་མར་ཞུས་བཞག་ཆོས་དཔེ་དངོས་དཔེ་ལྡོག་པའི་དཔེ་ཟེར་ཡ་དེ་འདྲ་ཡོད། ད་ཡང་ལྡོག་པའི་དཔེ་རེད་བ། འོ་དེ་ཡོད། ད་ད་ལྟ་དུས་ཚོད་ཏོག་ཙམ་ཅིག་ཡོད་པ་ཡིན་ན་འདི་ལྡོག་པའི་དཔེ་དེ་གཅིག་ཞུ་དགོས་རེད་བ། ད་དཔེ་རྒྱབ་དུས་ལྡོག་པའི་དཔེ་རྒྱབ་བཞག་ནས་འགྲིག་གི་ཡོད་རེད། ལྡོག་པའི་དཔེ་ཟེར་ཙམ་པ་ལ་དེ་འདྲ་རེད། ཁོ་ལྡོག་ནས་ལབ་པ་དེ་རེད། རེད་བ། ནམ་རྒྱུན་ང་ཚོ། ཁ་སང་ང་ཚོ་སྒང་ལ་མར་ལབ་དུས་ཙམ་པ་ལ་ཡ། མཛེས་མ་ཁྱོད་ཀྱི་ལག་མཐིལ་ཆུ་སྐྱེས་བཞིན་དུ་ཀུན་ཏུ་དམར། མཛེས་མའི་ཞལ་རས་དེ་མེ་ཏོག་པད་མ་འདྲ་པོ་འདུག་ཡང་ན་མཛེས་མའི་ཞལ་རས་མེ་ཏོག་ཨུཏྤལ་འདྲ་པོ་འདུག་ཡང་ན་མཛེས་མའི་ཞལ་རས་ཟླ་བ་འདྲ་པོ་འདུག་ཟེར་གྱི་རེད་བ། ད་ལྡོག་པའི་དཔེ་ལ་ཡ། ཨ་ནི། མཛེས་མའི་ཞལ་རས་དེ་ཟླ་བ་ནང་བཞིན་སྙིང་རྗེ་པོ་འདུག་ལབ་དགོས་ར། ནམ་རྒྱུན་ཡོངས་གྲགས་ལབ་དུས་ད་འདི་མ་ལབ་པ་བྱས། ཟླ་བ་འདི། མཛེས་མའི་ཞལ་རས་ནང་བཞིན་སྙིང་རྗེ་པོ་འདུག་མེ་ཏོག་འདི་བུད་མེད་ཀྱི་གདོང་པ་ནང་བཞིན་སྙིང་རྗེ་པོ་འདུག་འདུག་ཁོ་ལྡོག་ནས་ལབ་སྟངས་ཅིག་ཡོད་རེད། འདི་ལ་ཡང་ལྡོག་པའི་དཔེ་འདུག་ཞུ་གི་རེད། དོན་དག་ག་རེ་རེད་ཟེར་དུས། ཡིན་ཡ་དོན་དག་ལ་ཡ། ཁྱེད་རང་ཟླ་བ་ནང་བཞིན་སྙིང་རྗེ་པོ་འདུག་ཟེར་གྱི་ཡོད་རེད། དོན་དག་འདི་ཟེར་གྱི་ཡོད་རེད། ཡིན་ནའི་ལབ་དུས་ཙམ་པ་ལ་ཡ། ཨ་ནི། དཔེ་འདི། དོན་འདི་ནང་བཞིན་སྙིང་རྗེ་པོ་འདུག་མེ་ཏོག་འདི་ཁྱེད་རང་ནང་བཞིན་སྙིང་རྗེ་པོ་འདུག་ད་ཟེར་ལབ་དུས། ལབ་སྟངས་དེའི་དབང་གིས་ཁོ། བུད་མེད་ཁྱེད་རང་མེ་ཏོག་ནང་བཞིན་སྙིང་རྗེ་པོ་འདུག་ལབ་ན། སྤྱིར་བཏང་ཅིག་རེད་བ། རེད་བ། དེ་ནས་སྙིང་རྗེ་པོ་ཞེ་དྲག་བཟོ་ཐུབ་ཀྱི་ཡོད་མ་རེད། སྤྱིར་བཏང་ཅིག་རེད། མེ་ཏོག་དེ་ཁྱེད་རང་ནང་བཞིན་སྙིང་རྗེ་པོ་འདུག་ད་ཟེར་ལབ་དུས་ཨ་ནི་སྙིང་རྗེ་པོ་ཕུལ་དུ་བྱུང་བ་ཅིག་བཟོ་ཐུབ་ཀྱི་ཡོད་རེད། འོ་འདི་འདྲའི་བྲིས་སྟངས་འདི་ལ་ཡ། ལྡོག་པའི་དཔེ་ཟེར་གྱི་རེད། མཁྱེན་གྱི་འདུག་གས། ད་འདི་འོ་འདི་ནས་མ། དཔེ་མང་པོ་ཡོད་རེད་ད། ལྡོག་པའི་དཔེ་ལྟ་བུ། མཁྱེན་སོང་ཨ། ད་ལྟ་ངས། ང་ཚོའི་འོག་གི་ག་ཟེར་རེད། སྦྱོང་ཚན་གྱི་ཚབ་དེ་ལ་ཡང་གཞན་པ་དེ་འདྲ་ཞུས་བསྡད་པ་རེད། ཡང་ནམ་རྒྱུན། ད་ལྟ་ང་ཚོ་དེ་ལ་ཡང་། ཆོས་དཔེ་དངོས་དཔེ་ཕུལ་བྱུང་དཔེ་ཟླ་བ་དངོས་པོའི་དཔེ་སྦྱང་གི་ཡོད་རེད་པ། སྦྱངས་པའི་སྐབས་ལ་ཡང་དཔེ་ད་ག་རང་བྲིས་གང་ཐུབ། ད་ལྟ་དཔེ་བརྗོད་བྲིས་དགོས་རེད་པ། དཔེ་འདིའི་གི་དཔེ་བརྗོད་དེ་བྲིས་ན། ཆོས་དཔེ་ཡིན་ན་ཆོས་དཔེ་བྲིས་གང་ཐུབ། དངོས་དཔེ་ཡིན་ན་དངོས་དཔེ་བྲིས་གང་ཐུབ་བྱེད་དགོས་རེད། རེད་དེ་ནམ་རྒྱུན་ང་ཚོས་སྙན་ངག་ཤོ་ལོ་ཀ་འདྲ་པོ་ཤོ་ལོ་ཀ་གཅིག་འདྲ་པོ་བྲིས་པ་ཡིན་ན། ཡིན་གཅིག་མིན་གཅིག་འདི་ལས་དགོས་ཀྱི་ཡོད་འདི་ལས་དགོས་ཀྱི་ཡོད་ཟེར་ཡ་ཡོད་མ་རེད། འདི་འདྲའི་འདྲ་པོ་བྱས་ན་ད་ལྟ་སུ་ཡིན་ན་གཅིག་གིས། ཚེ་བརྟན་ཞབས་དྲུང་ཡིན་ན་ག་རེ་གཅིག་དཔེ་བརྗོད་གཅིག་ནང་ལོགས་འདི་འདྲའི་བྱས་པ། གྲོགས་པོ་ལ་བསྟོད་པ་དེ་ལ་མི་ཤེས། མི་གཤིས་རང་བཞིན། ཨ་ནི་ག་རེ། དེ་ཡིན་མིན་འགྲོ་ད། མི་གཤིས་རང་བཞིན་སྨྱུག་མའི་ཟླ་བཞིན་དྲང་། རྫོགས་འགྲོ། ཨ་ནི་ག་རེ། མི་གཤིས་རང་སྨྱུག་མའི་ཟླ་བཞིན་དྲང་། ཨ་ནི། དེ་འདྲ་བྱོས། གྲོགས་པོ་ལ་བསྟོད་པ་རེད། གསོང་པོར་སྨྲ་ཞིང་འཛུམ་མེད་འགྲོ། འཛུམ་པས་འོ་དེ་ས་མེད་ན་ཡག་ཟེར་དང་། དེ་ནི་མ་གཏོགས་ཟེར་བ། འཛུམ་པས། ཨ་ནི། མདངས་ཀྱིས་བསུ་ལྟ་བུ། ཨ་ནི་ག་རེ། ཕྱི་ཐག་ཕྱི་ཐག་རིང་ཞིང་གྲོགས་བྱས། སྐྱོ་ངལ་བྲལ། ཨ་ནི་ག་རེ། དགའ་སྡུག་བྲལ་བའི་གྲོགས་འདི། ཨ་ནི་དཔག་བསམ་ཤིང་རེད། ད་འདི་གྲོགས་པོ་ལ་བསྟོད་པ་ཡིན་ན་གཅིག་གིས་ད། ད་འདི། དེ་འདྲས་བྲིས་གནང་ཡོད་རེད། ད་ང་ཡག་པོ་བྲིས་མི་འདུག་མཁས་དབང་ཚེ་བརྟན་ཞབས་དྲུང་ཡིན་ན་སུ་ཡིན་ན་གཅིག་རེད། ད་ལྟ་ཡག་པོ་བྲིས་མི་འདུག་རེད་བ། ད་འདི་གཟིགས་གནང་དང་། ཤོ་ལོ་ཀ་གཅིག་འདིའི་ནང་ལ་རེད། སྒྲིག་འཛུགས་འདི་ཁྱེར་ནས་བྲིས་དགོས་རེད་ཟེར་ཡ་གལ་ཡོད་མ་རེད། ཤོ་ལོ་ཀ་གཅིག་འདིའི་ནང་ག་འདྲ་ལས། མི་གཤིས་རང་བཞིན་སྨྱུག་མའི་ཟླ་བཞིན་དྲང་། ཟེར་དུས་ཙམ་པ་ལ་ཡ། རྒྱན་ག་རེ་སླེབས་རེད། རྐང་པ་གཅིག་དེ། རང་བཞིན་བརྗོད་པ་སླེབས་བཞག་པ་རེད་བ། ཁོས་རང་བཞིན་བརྗོད་པ་རེད། ད་རང་བཞིན་བརྗོད་པ་ལབ་ན་ཡང་། སྨྱུག་མའི་ཟླ་བཞིན་དུ་དྲང་པོ་འདུག་ལབ་དུས་ཡང་། ག་ལབ་དགོས་རེད། ཨོ་ཡ། འདི་སླེབས་ཀྱི་ཡོད་རེད། ད་རང་བཞིན་བརྗོད་པ་རང་སླེབས་ཀྱི་ཡོད་མ་རེད། ག་ཞུ་དགོས་རེད། ཁ་སང་ང་ཚོ་ཆོས་འཕེལ་ཕྱིན་ཡིན་པ། འོ་འདི། མིའི་གཤིས་ཀ་འདི། དོན་མིའི་གཤིས་ཀ། གྲོགས་པོ་འདིའི་གཤིས་ཀ་འདི། དཔེ་སྨྱུག་མའི་ཟླ་ནང་བཞིན། ཟླ་བཞིན་དུ། ར། དྲང་པོ་ཡོད། གསུང་ཆོས་དེ་ལས་གསུང་བ། ཆོས་འཕེལ་ཆགས་སོང་བ། རྐང་པ་དང་པོ་དེ་ཆོས་འཕེལ་ཆགས་པ་རེད། མཚུངས་པ་གསལ་བྱེད་སྒྲ་དེ་ཡོད་པ། དཔེ་རྒྱན་ཆགས་སོང་བ། གསོང་པོར་སྨྲ་ཞིང་འཛུམ་པའི་མདངས་ཀྱིས་བསུ། འོ་ད་འདི་རང་བཞིན་བརྗོད་པ་ཆགས་སོང་བ། དེ་ལ་ཡ་ཆོས་དཔེ་རྒྱན་སླེབས་ཡོད་རེད། དཔེ་རྒྱན་ནང་ནས་ཆོས་འཕེལ་སླེབས་ཡོད། དེ་ལ་ཡ་རང་བཞིན་བརྗོད་པའི་རྒྱན་སླེབས་ཡོད། གསོང་པོར་སྨྲ་ཞིང་། སྐད་ཆ་བཤད་དུས་དྲང་པོ་དྲང་བཞག་བཤད་ཀྱི་རེད། མི་འདྲ་ཞིག་སླེབས་པ། སྐུ་མགྲོན་འདྲ་ཞིག་སླེབས་པ་ཡིན་ན་འཛུམ་མདངས་སྟོན་གྱི་རེད། ཡར་ཕེབས་ཤོག་ཡར་བཞུགས་དང་། གསོལ་ཇ་མཆོད་དང་ལབ་ཅིག་འཛུམ་པའི་མདངས་ཀྱིས། སྐུ་མགྲོན་སླེབས་ལུགས་མེད། གདོང་པ་ནག་ཐིང་ཐིང་བསྟན་ཡ་བྱོས་བ་དེ་མེད་པ་བྱས། ཕེབས་བསུ་ཞུ་གི་རེད། དེ་སྨྲ་བ། བསུ། བྱ་བ་གཙོ་བོ་སྟོན་སོང་བ། དྲང་པོར་བརྗོད་པ་གང་ཞིག་ལ་བྱ་བ་གཙོ་བོ་སྟོན་གྱི་འདུག་ན། འདི་ཆགས་ཀྱི་རེད། བྱ་བ་རང་བཞིན་བརྗོད་པ་ཆགས་ཀྱི་རེད་བ། ཨ་ནི། ཕྱི་ཐག་རིང་ཞིང་གྲོགས་བྱས་སྐྱོ་ངལ་བྲལ། ཕྱི་ཐག་རིང་པོ་ཟེར་དུས་མ་རེད། གྲོགས་པོ་གཅིག་གིས་ག་ལབ་དགོས་རེད། ངང་རྒྱུན་སྲིང་པོ་དེ་འདྲ་རེད། གནས་སྐབས་གྲོགས་པོ་བྱས་ཡང་ལམ་སང་ཁོང་ཁྲོས་ཆོག་ཆོག་དེ་འདྲ་མ་ཡིན་པ་བྱས། གྲོགས་པོ་ཕྱི་ཐག་རིང་ཞིང་། ཨ་ནི་སྐྱོ་དུས་རོགས་པ་བྱས་པ། གྲོགས་བྱས་པ། སེམས་སྐྱོ་བའི་སྐབས་ལ་ཡ། ཨ་ནི་ག་རེ། སེམས་གསོ་དེ་འདྲ་བཏང་བྱས་བྱས་ངལ་བ་དང་ཕར་བྲལ་བ་བྱས་པ། ར། འདི། རང་བཞིན་བརྗོད་པ་འདྲ་པོ་རེད་འདུག་བ། རང་བཞིན་བརྗོད་པའི་རྒྱན་རེད། དགའ་སྡུག་བྲལ་བའི་གྲོགས་དེ་དཔག་བསམ་ཤིང་ཟེར་དུས་ཙམ་པ་ལ་ཡ། གྲོགས་པོ་འདི་ཤིང་དཔག་བསམ་གྱི་ཤིང་ཡིན་ལབ་པ། ད་འདི་ག་རེ། གཟུགས་རྒྱན་ཆགས་སོང་བ། བྱས་ཙང་ང་། ནམ་རྒྱུན་བྲིས་གནང་པའི་སྐབས་ལ་ཡ་ཤོ་ལོ་ཀ་གཅིག་བྲིས་ན་འདི་བྲིས་དགོས་འདི་བྲིས་དགོས་འདི་བྲིས་དགོས་ཟེར་ཡ་གལ་ཡོད་མ་རེད། ཁོ་དཔེ་འདི་སླེབས་དགོས་འདི་སླེབས་དགོས་ཟེར་ཡ་གལ་ཡོད་མ་རེད། ག་བྲིས་བྲིས་རེད། ཡིན་ནའི་ད་ལྟ་ང་ཚོ་དཔེ་རྒྱན་སྦྱང་གི་ཡོད་པ་སོང་ཙང་། ཆོས་དཔེ་ཁོ་རང་སྦྱངས་པའི་སྐབས་ལ་ཆོས་དཔེའི་གོ་དོན་ཚང་བ་བྱས། ཆོས་དཔེ་སྦྱངས་ཆོས་དཔེ་བྲིས། དངོས་པོའི་ སྦྱངས་པའི་སྐབས་ལ་དངོས་དཔེ་བྲིས་གོ་དོན་ཚང་བ་བྱས། ཕུལ་བྱུང་དཔེ་ཡིན་ན་ཕུལ་བྱུང་དཔེ་གོ་དོན་ཏག་ཏག་སླེབས་པ་བྱས། ཕུལ་བྱུང་གི་དཔེ་དེ་བྲིས་བྱས་འདུག་སྦྱངས་གནང་དགོས་རེད་བ། འདི་གི་འདི་ལ་ཡ་གོམ་པ་གཅིག་ཐལ་ཚར་བ་ཡིན་ན་ཨ་ནི་ག་རེ། ཡིན་གཅིག་མིན་གཅིག་འདི་བྲིས་འོ་འདི་བྲིས་འོ་ཟེར་ག་མ་སོ་སོ་ཤོ་ལོ་ཀ་གཅིག་གི་ནང་ལ་ག་བྲིས་བྲིས་རེད། མཁྱེན་སོང་ང་། འོ་ཡ་ད། མ་འཇོག་འོག་གི་སྦྱོང་ཚན་འདི་གི་འདི་ངས་ལག་པ་འཆང་མི་དགོས་བྱས་སློབ་ཕྲུག་ཚོས་མར་གཟིགས་བྱས་སྦྱོང་ཚན་འདི་གི་བྲིས་གནང་། ད། སྙན་ངག་གི་ཚིག་བཞི་འདི་དེ་གྲུབ་པ་འདྲ་པོ་རེད། ད་གཞན་ངས་འདི་ནས་མར་ཏིས་ཅིག་དཔེ་རྒྱན་འདི་གི་འདི་ག་ལ་གང་འཚམ། 15 16་འདི་གི་འདི་མར་འགྲོ་ན་བསམ་རེད་དེ། ད་ཡང་ཁོ་རང་དུས་ཚོད་དང་གང་ཅི་ཚང་མ་ལ་ཡང་བསྟུན་དགོས་རེད་པ། དེ་ཡིན་དུས་རྣམ་པ་ཚོས་ད་ལྟ་སྙན་ངག་སློབ་ཚན་འདི་འདི་ནས་མར་ཞུས་ཟིན་པ་རེད་ད། ད་གང་གིས་མཚུངས་པ་གསལ་བྱེད་ཀྱི་སྒྲ་འདི་ག་ཞུ་དགོས་རེད། འགྲེལ་བཤད་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། སོ་སོའི་མཚུངས་པ་གསལ་བྱེད་སྒྲ་མར་སྦྱར་བྱས་བྱས་ནས་བྲིས་གནང་ཡ་རེད། རེད་བ། ད་སྙན་ངག་སློབ་ཚན་ད་རིང་ནས་རྫོགས་པ་རེད་ད། འོ་ལགས་སོ། ཨ་ནི་མ་འཇོག་འོག་གི་སྦྱོང་ཚན་འདི་གི་དེ་བྲིས་གནང་དགོས་རེད། ད་རིང་གི་སློབ་ཚན་དེ་ཙམ་བཞག་ཡིན། ཨ་ནི་སློབ་ཕྲུག་ཚང་མ་ནང་ལ་ཡ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན།